ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་གོ་བའི་གནད་དོན་དེ་ག་རེ་ཐུག་པ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་བསམ་སྤྱོད་ཆེ་ཁག་གནས་སུ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་རི་གི་ཨི་རན་གི་ཐོག་ལ་དྲག་རྒོལ་གསར་ཤོས་ཅིག་བྱས་པ་དང་མཉམ་དུ། ད་དམག་འཁྲུག་འདི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་ཁྲོད་ནས། ད་དོན་ངོ་མ་ཨ་མི་རི་ཀ་ལ་ཨ་ནི་གདམ་ཁ་འདྲ་མ་སོང་ན་ད་ག་རེ་ཡོད་མེད། དེ་ཚོ་ནང་ད་གདམ་ཁ་ཡག་ཤོས་དེ་ཅི་ཆགས་ཀྱི་ཡོད་མེད་ཟེར་གྱི་དེ་འདྲ་དང་འབྲེལ་བའི་གནས་ཚུལ་ཐོན་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་16ལ་གནས་སུ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་ཁྲོད་ནས། བསྐྱར་དུ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་གསར་ཤོས་བྱས་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཅི་ཉི་མ་རེ་རེ་ནང་ལོགས་དྲག་རྒོལ་བྱས་པའི་གི་བརྩིས་པ་ཡིན་ན་ཐེངས་མ་ལྔ་པ་དེ་ཆགས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ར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 ེ་གྲངས་ཀ་བརྩིས་པ་ཡིན་ན་དྲག་རྒོལ་བྱེད་འཇོག་དེ་ཐེངས་མ་དྲུག་པ། ཕྱིར་ཟེར་ཙམ་པ་ཁ་རྩང་ཨ་མི་རི་ཀ་གི་ཉི་མ་གཅིག་གི་ནང་ལོགས་ལ་དྲག་རྒོལ་ཐེངས་གཉིས་ཨི་རན་གྱི་ཐོག་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ད་རེས་དེ་བརྩིས་པ་ཡིན་ན་རེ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 ་ཨ་ནི་དྲག་རྒོལ་ཐེངས་དྲུག་པ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་སྲིད་གཞུང་གི་གཞུང་འབྲེལ་གྱི་ཐོག་ནས་བཤད་རྒྱུ་དེ། ཨ་ནི་ཉི་མ་གཅིག་གི་ནང་ལ་དྲག་རྒོལ་གཉིས་བྱེད་རྒྱུ་དེ། ཨ་ནི་ཉི་མ་གཅིག་གི་ད་དུས་ཚོད་དེ་བརྩི་ཡོང་དུས། དེ་ནས་དྲག་རྒོལ་ཆོད་སྡོམ་གཙོ་བོ་དེ་ཐེངས་མ་ལྔ་པ་དེ་བྱས་ཚུལ་ཨ་མི་རི་ཀ་གི་སེན་ཊི་ཀོམ་གི་བཤད་གི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་དེ་རིང་གི་དྲག་རྒོལ་དེ་འདྲ་ཡིན་ན། ད་ཉིན་གུང་རྒྱབ་ཀྱི་ཆུ་ཚོད་2པ་ཙམ་ནང་ལོགས་ལ་ཨ་ནི་ཨ་མི་རི་ཀ་གི་དྲག་རྒོལ་ཐེངས་ལྔ་པ་དེ་ཨི་རན་གྱི་ཐོག་ལ་བྱས་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དྲག་རྒོལ་ཐེངས་ལྔ་པ་དེ་བྱས་ཚུལ་དེ་གསར་འགྱུར་དེ་འདྲ་ཡིན་ན། ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ། ད་ལྟ་གཞི་ནས་ཐོན་མི་འདྲ་ཅིག་ད་དུས་ཚོད་རིང་པོ་མ་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། རྒྱུ་མཚན་ཅི་རེད་ཟེར་རེད། ད་ལྟའི་དྲག་རྒོལ་བྱས་ནས་དུས་ཡུན་རིང་པོ་ཞེ་དྲག་མི་འགྲོ་དུས། དེ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཨ་ནི་ད་ལྟ་ཐོན་ཡ་དེ་འགོ་བཙུགས་པ་ཅིག་རེད་མ་གཏོགས་པའི་གི་ཐོན་ནས་ཡུན་རིང་པོ་མ་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་ད་རེས་དྲག་རྒོལ་གསར་པ་འདི་གི་འོག་ནས་ནི་གཏོར་སྐྱོན་ག་ཚོད་བཏང་ཡོད་མེད་དེ་འདྲ་གི་གནས་ཚུལ་གང་ཡང་མི་འདུག་ཡིན་པ་ཡིན་ན་ཨ་མི་རི་ཀ་གི་བཤད་རྒྱུ་གཙོ་བོ་དེ་སྔོན་མ་ནས་བཤད་པ་ནང་བཞིན་གི་ཨི་རན་གི་ད་ཅི་ཟེར་གི་རེད་གོ་ཅི། ད་དམག་གི་ལྟེ་གནས། ལྷག་པར་དུ་ཁོ་རང་ཚོ་གི་མཚོན་ཆ་གི་ལྟེ་གནས་དེ་ཚོ་རྩ་གཏོར་གཏོང་རྒྱུ་དེ། དེ་གཏོར་བ་ཡིན་ན་ཨི་རན་ལ་རང་བཞིན་གི་ནུས་པ་མེད་པ་ཆགས་རྒྱུ་དྲག་རྒོལ་བྱེད་ཀྱི་ཟེར་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ལ་དྲག་རྒོལ་བྱེད་ཚུལ་ཨ་མི་རི་ཀ་གི་སེན་ཊི་ཀོམ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀོད་ཡོད་པ་རེད་མ་གཏོགས་པའི་གི་ཨ་ནི་རེ་རེ་གཅིག་གཉིས་ཀྱི་ཞིབ་ཕྲ་ག་ནང་རྒྱབ་ཡོད་མེད་དང་། དེ་རྒྱབ་ནས་གཏོར་རྒོལ་ཚབས་ཆེན་ག་འདྲ་གཏོང་ཡོད་མེད་ཟེར་ཡོད་གི་དམིགས་བསལ་གྱི་གནས་ཚུལ་ཐོན་མེད་པ་ཅིག་བཀོད་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གསར་འགྱུར་འགའ་ནང་ལོགས་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཨི་རན་གྱི་གལ་ཆེ་བའི་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་ད་ས་ཆ་ཅིག་ཡོད་ནི་ལ་མ་རེད། དེ་གི་མིང་ལ་ཡོངས་གྲགས་ཐོག་ནས་མཚོ་ངོགས་ཕར་ནང་ཡོད་བསྡད་པའི་གི་བན་དར་ཨ་བྷ་སི་ལོ་ཡ། འདི་ཡི་ནང་ལོགས་ལ་ཨ་ནི་དྲག་རྒོལ་ཐེབས་ཡོད་ཚུལ་གི་ཅི་རེད་ཟེར་ན། ཕར་ནས་ཨ་ནི་ཅིག་ད་འབར་གས་རྒྱག་པའི་གི་གད་རྒྱག་གི་སྒྲ་དེ་འདྲ་ཆེན་པོ་གོ་རྒྱུ་དང་། དེ་ནས་དེ་ནང་ལ་ཡོད་པའི་གི་ད་ས་གནས་ས་ཐོག་ཟེར་ན་མི་འདུག་དེ་ཚོ་གི་ཅིག་རྨས་སྐྱོན་ཆེ་རྒྱུ་འདྲ་དང་། ད་དེ་འདྲ་གི་གནས་ཚུལ་མང་པོ་བྱུང་ཡོད་པ་འདྲ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་འགའ་རེ་གི་ཀློག་པ་ཡིན་ན། ད་ཨ་མི་རི་ཀ་གི་ད་རེས་ཐེངས་མ་ལྔ་པ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཁ་རྩང་ད་ཁོ་རང་ཚོ་གི་ཨི་རན་ཐོག་ལ་ཉེན་བརྡ་ཆེན་པོ་ཞིག་གཏོང་ཡོད་པའི་གི་གནས་ཚུལ་མ་རེད། ད་ཉེན་བརྡ་ཅི་རེད་ཟེར་ན། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བཤད་པའི་དེ། ད་ཨི་རན་གི་ཐོག་ལ་བསྐྱར་དུ་དྲག་རྒོལ་བྱེད་དགོས་ཡིན་ན། ད་ཨི་རན་གི་མུ་མཐུད་ནས་འཛམ་གླིང་ཆུ་ལམ་ཁག་ཅིག་འདི་བཀག་སྡོམ་བྱེད་དེ་འདྲ་འབྲེལ་བའི་གི་ཐོག་ནས། ཨ་ནི་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་ཞིག་ཚབས་ཆེན་དེ་ཨི་རན་གི་ད་ས་གི་འོག་ལ་དམིགས་བསལ་གྱི་ཁོ་རང་ཚོ་གོ་མཚོན་དུ་ཉར་ས་གི་དེ་འདྲ་གི་ལྟེ་གནས་ཅིག་ཡོད་པ་ཤེས་བསྡད་ཀྱི་འདུག་བ། ད་དེ་བཤད་སྲོལ་ཞེས་པ་ཡང་ཨི་རན་ནང་ལོགས་ནས་ས་འོག་ལ་ཡོད་པའི་གི་ད་དམིགས་བསལ་གྱི་བཙན་ས་ཆེ་ཤོས་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་དེ། ཅིའི་ཕྱིར་ན་ད་རེས་ཐེངས་མ་ལྔ་པ་དྲག་རྒོལ་འདི་གི་དེ་ནང་ལ་བྱེད་མི་སྲིད་པ་མ་ཡིན་པ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་མཁན་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། ད་དེ་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་ཐེངས་མ་ལྔ་པ་དེ་གཞན་པ་དང་མ་འདྲ་བ་གི་གནད་དོན་ཅིག་ཆགས་ཀྱི་ཡོད་ཟེར་གི་རེད་བ། ཛ་དྲག་ཇེ་ཆེར་འགྲོ་རྒྱུ་རྒྱུ་མཚན་ཅི་རེད་ཟེར་ན། ད་ཁ་རྩང་ཨ་མི་རི་ཀ་གི་དྲག་རྒོལ་བྱས་ནས། དེ་ནས་དེ་ལ་ད་ཨི་རན་གི་ཕར་ནོ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ནང་ལོགས་ལ་དྲག་རྒོལ་བྱས་ནས། བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་དམག་གི་དམག་སྒར་མང་པོ་ལ་ཨི་རན་གི་གཏོར་སྐྱོན་གཏོང་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་བཤད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་མཉམ་དུ་ཨི་རན་གི་བཤད་རྒྱུ་ཅིག་ཅི་རེད་ཟེར་ན། འཛམ་གླིང་གི་ཆུ་ལམ་ཁག་ཆེན་དེ་ཨ་མི་རི་ཀ་གི་དམག་མཚམས་མ་བཞག་བར་དུ་ལ་ཨ་ནི་ཅིག་ཁོ་རང་ཚོ་གིས་སྒོ་ཕྱེ་རྒྱུ་མིན་པ་དང་། མཉམ་དུ་འཛམ་གླིང་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཆུ་ལམ་གཞན་པ་དེ་འདྲ་བཀག་སྡོམ་བྱེད་རྒྱུ་ཡིན་པ་མ་ཟད། དེ་ངས་ད་གིན་ད་སྒང་དེ་ན་བརྙན་ཐུང་ཅིག་བཟོས་པ་ནང་ལོགས་ལ་ཨི་རན་གིས་ཨ་ནི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་རོགས་པ་བྱས་བསྡད་འཇོག་གི་དམིགས་བསལ་གི་ད་དྲག་ཤོས་པ་གི་ཤོག་ཁག་ཡེ་མེན་ནང་ལ་ཡོད་པའི་ཧུ་ཐི་སི་ལོ་ཡ་འདི་གི་ཡིན་ན་འཛམ་གླིང་གི་ཆུ་ལམ་བཀག་ཆེ་ད་བབ་ཨེལ་མན་ཌེབ་ལོ་ཡ་འདི་ཡི་བཀག་སྡོམ་བྱེད་དགོས་མཚོ་དམར་པོ་ཟེར་ཡ་དེ་གི་ཐོག་ནས་འདི་འདྲ་བཀའ་ཕོག་ཡོད་པའི་གི་གནས་ཚུལ་རེད། དེ་བཀའ་ཕོག་རྒྱུ་དེ་འདྲ་ཡིན་ན་གལ་སྲིད་ཨ་མི་རི་ཀ་གི་བསྐྱར་དུ་ཨི་རན་གི་ཐོག་ལ་དྲག་རྒོལ་བྱས་ནས་ཨི་རན་གི་དམིགས་བསལ་གི་ནུས་ཤུགས་ཀྱི་ལྟེ་གནས་དང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། དེ་ནས་ལམ་སང་འཕྲལ་མ་ཉིད་དུ་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་ ཨ་ནི་མཚོ་དམར་པོ་གི་ཐོག་ལ་ཡོད་པའི་གི་ཆུ་ལམ་འདི་བཀག་སྡོམ་བྱེད་དགོས་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ད་དེ་ཨ་མི་རི་ཀ་གི་ད་རེས་ཨི་རན་གི་ཉེན་བརྡ་འདི་ལ་མ་ལྟོས་པར་དྲག་རྒོལ་ཐེངས་ལྔ་པ་བྱས་ཡོང་དུས། ད་དེ་ཡི་གི་ཨི་རན་གི་ཨ་ནི་ཀྱི་ལག་བསྟར་དངོས་སུ་བྱས་པ་ཡིན་ན། ད་འཛམ་གླིང་གི་ཆུ་ལམ་གལ་ཆེ་དེ་ཧུ་ཐི་སི་བཀག་སྲིད་པ། ད་དེ་བཀག་པ་ཡིན་ན་དེ་ནས་ཆི་ཟེར་དགོས་རེད། ཅིག་དམག་འཁྲུག་དེ་རྒྱ་ཆེ་ཇེ་ཆེ་འགྲོ་རྒྱུ་གཙོ་བོ་དེ་འདྲ་ཡིན་ན། ད་འཛམ་གླིང་གི་ཆུ་ལམ་གི་ཐོག་ནས་དམག་འཁྲུག་ཇེ་ཆེ་འགྲོ་རྒྱུ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གནས་ཚུལ་གཞན་པ་དེ་ཆི་རེད་ཟེར་ཙམ་པ། ད་ད་ལྟ་ཁོང་གཉིས་དམག་འཁྲུག་ཛ་དྲག་ཧ་ཅང་ཆེན་པོ་འགྲོ་བསྡད་པའི་འདི་གི་ཁྲོད་ནས། ད་གདམ་ཁ་ཆེན་པོ་རང་འགའ་ཅིག་ཨ་མི་རི་ཀ་ལ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གདམ་ཁ་དེ་ཚོ་ནང་ལོགས་ནས་ད་གཅིག་མ་གཏོགས་པའི་གི་དེ་ནི་འགྲོ་ས་མེད་པ། ད་དེ་ཚོ་མ་གཏོགས་གཞན་པ་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་དེ་ནི་ཡོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན། ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་བཤད་རྒྱུ་ཡག་པོ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ནང་ལོགས་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་ལ་ད་ལྟ་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་གདམ་ཁ་འདྲ་ལྔ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་ག་རེ་ག་རེ་རེད་ཟེར་ཙམ་པ། ད་དང་པོ་དེ་ཨ་ནི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་ད་ཆི་ཟེར་དགོས་རེད། ཅིག་དམག་གི་དཔུང་འཇུག་ཆེན་པོ་བྱེད་ལེ་རེད་པ། ད་ཁོ་གཉིས་ཀྱི་ཐོག་དང་པོ་གི་བསམ་བློ་ནང་ལོགས་ལ་ཡོད་ཚུལ་བཤད་བསྡད་པ་དེ་ཆི་རེད་ཟེར་ན། དམག་གི་དཔུང་འཇུག་འདི་གི་འོག་ནས་ཨ་ནི་ཁོ་གཉིས་ཀྱི་དམག་གི་དམིགས་ཡུལ་དེ་ཡོངས་སུ་འགྲུབ་རྒྱུ་ལ་ཨ་ནི་རྩིས་རྒྱག་ནས་ད་དམག་གི་དཔུང་འཇུག་ཆེན་པོ་བྱས་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནི་ད་སྟབས་མ་ལེགས་པ་ཅིག་ཆི་རེད་ཟེར་ཙམ་པ། ཁོ་གཉིས་ཀྱི་དམག་གི་དཔུང་འཇུག་ཆེན་མོ་དེ་བྱས་ནས་དེ་ནས་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་བསད་རྒྱུ་མ་ཟད། དེ་ནས་དམག་དཔོན་དང་འགོ་ཁྲིད་མང་པོ་ཅིག་སྐབས་དེ་དུས་སྡེབ་གཅིག་ཏུ་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཅིག་ཆགས་པ་མ་ཟད། རིམ་གྱིས་ཨི་རན་གྱི་ད་འགོ་ཁྲིད་ཧ་ཅང་གི་མཐོན་པོ་མང་པོ་ཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་དེ། ཡིན་པ་ཡིན་ནི་ཨི་རན་གྱི་ད་ལྟ་གི་སྲིད་གཞུང་འདི་འདྲ་ཡིན་ན་ཨ་ནི་ཅིག་སྲ་བརྟན་དུ་གནས་པ་དེ་ཨ་ནི་ད་ལྟ་མ་ད་ག་རུ་སྲིད་གཞུང་མགོ་རྟིང་སློག་རྒྱུ་གི་གནད་དོན་དེ་འདྲ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཡོང་དུས། ཁོ་གཉིས་ཀྱི་དཔུང་འཇུག་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་ད་དམག་གི་མཐོ་རྒྱུགས་ཀྱི་ཐོག་ནས་ཁོ་རང་གཉིས་ཀྱི་ཆབ་སྲིད་བཏིང་བ་འདི་ལམ་ལྷོང་མ་བྱུང་བ། ད་ཁོ་རང་ཚོ་གི་སྲིད་གཞུང་དེ་མགོ་རྟིང་སློག་མ་ཐུབ་པ་ཆགས་པའི་གི་གནད་དོན་ཟེར་གི་རེད་པ། དེ་འདྲ་གཅིག་གི་རེད་འདུག་ལེ་རེད། ད་དེ་དང་མཉམ་དུ་ལས་ཨ་ནི་ཁོ་གཉིས་ཀྱི་མུ་མཐུད་ནས་དམག་གི་དཔུང་འཇུག་བྱས་ནས། ལྷག་པར་དུ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཨི་རན་དང་མཉམ་དུ་ལ་དམག་འཁྲུག་ཤག་ཏུ་ལྷུང་བའི་སྐབས་སུ་ལ་ད་ད་ལྟ་ཡིན་ན་འགྲོ་བཞིན་པ་ཆགས་འདུག་དུས། འདི་གི་ཁྲོད་ནས་ད་95%ད་དེ་འདྲའི་ཚེ་རྦད་དུ་ཨི་རན་གྱི་ཆི་ཟེར་དགོས་ཀྱི་ད་གོ་མཚོན་བཞག་ས་དང་འབར་མདེལ་དང་འཕུར་གྲུ་དང་། ད་མཚོ་གི་ལྟེ་གནས། ད་མདོར་བསྡུས་པ་ཡིན་ན་མཚོ་གི་ལྟེ་གནས་ལ་ཡོད་པ་རེད། གནམ་དམག་སྲུང་སྐྱོབ་ཀྱི་ཚན་པ་ཡིན་ན་རེད། ས་གི་ཐོག་ལ་ཡོད་ན་རེད། ད་དེ་ཚོ་ཚང་མ་རྦད་དུ་རྩ་གཏོར་གཏོང་ཡིན་ཟེར་ནས། ད་དམག་འཁྲུག་དང་པོ་སྐབས་སུ་ལ་ཌོ་ནལ་ཁྲམ་ཕུ་ཡིན་ན་རེད། ཨ་མི་རི་ཀ་སྲིད་གཞུང་ཡིན་ན་རེད། དེ་བཞིན་གྱི་ཨི་ཟི་རལ་དེ་ཚོ་གི་ཡིན་ན་ད་མང་པོ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ལ་རེད། ཡིན་པ་ཡིན་ན་ད་ད་ལྟ་ཆི་ཆགས་ཡོད་རེད་ཟེར་ན། ཨ་ནི་ཆི་ཟེར་དགོས་ཀྱི་ཨི་རན་གྱི་ཕར་ལས་ཨ་མི་རི་ཀ་གི་ད་དམག་གི་དམག་སྒར་དེ་ཚོ་ཡོད་ས་ལ་དྲག་རྒོལ་བྱེད་ཐུབ་ཡག་གི་དམིགས་བསལ་གྱི་མཚོན་ཆ་ཡོད་བསྡད་པ། ད་དེ་ཚོ་ཁོ་རང་ཚོ་གི་ཚུར་རྒྱབ་ན་ཕར་རྒྱབ་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཡོད་བསྡད་དུས། དེ་ག་རེ་མཚོན་ཐུབ་ཡོད་རེད་ཟེར་ཙམ་པ། དེ་སྔོན་མ་དེ་འདྲའི་གཏོར་རྒོལ་གཏོང་ཡིན་ཟེར་གྱི་དེ་དེ་ཙམ་གྱིས་ཨ་ནི་ཅིག་དངོས་གནས་ཚུལ་ཅིག་ཆགས་གི་མེད་པ། ད་དེ་ཆགས་གི་མེད་པ་དེ་ཨ་ནི་ག་རེ་ལབ་དགོས་རེད་ཅིག་ཨི་རན་གྱི་ཕར་ལས་ད་ཆི་ཟེར་དགོས་རེད་ཅིག་ཨི་ཟི་རལ་ལ་དྲག་རྒོལ་བྱེད་ཀྱི་ཡིན་ན་རེད། ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་རྒྱུ་དེ་ཚོར་བརྟེན་ནས་རེད། ཨ་ནི་ད་རུང་ཡིན་ན་དྲག་རྒོལ་ཆེན་པོ་བྱེད་ཐུབ་ཡག་གི་ནུས་པ་ཡོད་དེ། དེ་འདི་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་གཉིས་ཀྱི་དམག་གི་དཔུང་འཇུག་མུ་མཐུད་ནས་བྱེད་རྒྱུ་དང་། ལྷག་པར་དུ་ད་ལྟ་ཨ་མི་རི་ཀ་གི་དམག་གི་དཔུང་འཇུག་གི་ད་ནམ་མཁའ་ནས་མར་འབར་མདེལ་ཡོད་རྒྱུ་དང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་བསྡད་པ། འདི་གི་ཨ་ནི་དམིགས་ཡུལ་དུ་འགྲུབ་མ་ཐུབ་པ་གི་ད་དེ་འདྲ་གི་གནད་དོན་ཅིག་དེ་ད་གདམ་ཁ་དང་པོ་དེ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་མུ་མཐུད་ནས་འདི་དྲག་རྒོལ་བྱེད་ཡ་འདིའི་གདམ་ཁ་ཅིག་ཆགས་པ་འདི་གི་ཐོག་ནས་ཨ་ནི་ཕར་ཕྱོགས་ཕམ་པ་བརྒྱབ་ནས་ཁོ་རང་ཚོ་རྒྱལ་ཁ་ཐོབ་རྒྱུ་ཟེར་གི་རེད་པ། ད་གཞན་པ་གཅིག་དེ་གདམ་ཁ་དེ་ཆི་རེད་ཟེར་ཙང་། གཞན་པ་གཅིག་དེ་ད་སྔོན་མ་ནས་གྲ་སྒྲིག་ཡོད་པ་ནང་བཞིན་གྱི་གནས་ཚུལ་མང་པོ་ཐོན་པ་དེ་ཆི་རེད་ཟེར་ན། ཨ་མི་རི་ཀ་དང་ད་ལྟ་གི་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་གནམ་ནང་ལོགས་ནས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས། དེ་ནས་ཨི་རན་ནང་ལོགས་ནས་ཡིན་ན་དེ་ནས་མི་མང་པོ་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་ད་འབྲེལ་བ་བྱས་ནས་ནང་ལོགས་ནས་ཟིང་འཁྲུག་སློང་ནས། ཨ་ནི་ནང་ནས་ཟིང་འཁྲུག་དེ་སློང་བ་དང་མཉམ་དུ་ཁོ་གཉིས་ཀྱི་དམག་གི་དཔུང་འཇུག་བྱས་ནས་དུས་གཅིག་ཏུ་ཨ་ནི་ཨི་རན་གྱི་སྲིད་གཞུང་མགོ་རྟིང་སློག་རྒྱུ་གི་འཆར་གཞི་བཏིང་ཡོད་པའི་གི་དེ་རིང་གི་གནས་ཚུལ་བཤད་བསྡད་པ་མ་ཟད། དེ་ནང་ལོགས་ནས་གཙོ་བོ་གཅིག་དེ་ཡིན་ན་ཨི་རན་གྱི་སྲིད་འཛིན་ཟུར་པ་དེ་འདྲ་གཅིག་གི་ནང་ལོགས་ནས་ཟིང་འཁྲུག་སློང་རྒྱུ་འགོ་ཁྲིད་རྒྱུ་དང་། ཨ་ནི་ཁོ་རང་ཨ་ནི་ཅིག་ཡ་ཨི་རན་གྱི་ད་དམིགས་བསལ་གྱི་གཙོ་འཛིན་འདྲ་ཟེར་ན་མི་འདུག་དེ་འདྲ་བསྐོ་རྒྱུ་གི་གནས་ཚུལ་བྱུང་བསྡད་པ་གཅིག་ཆགས་བསྡད་པ་རེད། དེ་ཡིན་པ་ཡིན་ནའི་སྟབས་མ་ལེགས་པ་གཅིག་ལ་ཨ་ནི་ཨི་རན་གྱི་ནང་གི་ཟིང་འཁྲུག་དེ་ལམ་ལྷོང་མ་བྱུང་བ། དེ་སྲིད་གཞུང་གི་ད་ངོ་རྒོལ་བྱེད་མཁན་དེ་ཚོ་ལ་དྲག་གནོན་ཧ་ཅང་གི་ཚབས་ཆེན་བྱས་ནས། འདི་གི་མི་སྟོང་ཕྲག་མང་པོ་བསད་རྒྱུ་གི་འཛིན་བཟུང་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ནས། དེའི་ལམ་ལྷོང་མ་བྱུང་བའི་གནད་དོན་ཅིག་ཡིན་དུས། ད་དེའི་ད་ལྟ་གི་གདམ་ཁ་ནང་ལོགས་ལ་ཡོད་པ་ཡིན་ན་ཀྱང་རེ་བ་ཕལ་ཆེར་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཆི་རེད་ཟེར་ན། གདམ་ཁ་གསུམ་པ་འདྲ་དེ། ད་གདམ་ཁ་གསུམ་པ་དེ་ཨ་མི་རི་ཀ་གི་སྔོན་མ་ནས་ ཐོབ་ཆེད་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཧ་ཅང་གི་གནད་འགག་ཆེ་བ་མ་ཟད་པའི་གི་ཨི་རན་ལ་ཆ་མཚོན་པ་ཡིན་ན་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་ཨང་མ་འདྲ་དེ་ཡིན་བསྡད་པ། ཁོ་རང་རྒྱལ་ཁབ་ཆ་མཚོན་པ་ཡིན་ན་ནོར་བུ་ལྟ་བུ་ལ་ངོས་འཛིན་བྱས་བསྡད་པའི་གི་གླིང་ཕྲན་ཁག་གི་ཨ་ལན་དུ་ལོག་ཡ་འདི་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། ད་དེའི་བཙན་བཟུང་བྱེད་རྒྱུ་འཆར་གཞི་གི་འོག་ནས་ཡོད་པ། དེ་ད་ལྟ་གནས་ཚུལ་འགའ་ལ་ཐོན་པ་ཡིན་ན་ཨ་མི་རི་ཀ་གི་འདི་ཨ་ནི་བཙན་བཟུང་བྱེད་ཐབས་ལ་བསྐྱར་དུ་ཐབས་ཤེས་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་འདི་བཙན་བཟུང་བྱེད་དགོས་ཡོད་ན་དངོས་སུ་ཨ་མི་རི་ཀ་གི་དམག་དཔུང་ས་ཐོག་ལ་འགྲོ་དགོས་དུས་དེ་ཧ་ཅང་གི་ཉེན་ཚབས་ཆེན་པོ་ཞིག་ཅི་རེད་ཟེར་ན་ས་རྒྱུས་ཆུ་རྒྱུས་ཡོད་མེད་ཀྱི་ཐོག་ནས་ཨི་རན་དམག་དཔུང་གིས་ཨ་ནི་ཅིག་ཨ་མི་རི་ཀ་གི་དམག་དཔུང་ཕམ་ཉེས་གཏོང་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པ། དཔེར་ན་ཆ་བཞག་ན་ཝེ་ཏི་ནམ་ནང་ལོགས་ལ་དམག་འཁྲུག་རྒྱབ་དགོས་སུ་ཨ་མི་རི་ཀ་དངོས་སུ་ཞུགས་ཁ་བྱས་པ་རེད་དེ། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཝེ་ཏི་ནམ་ནང་ལོགས་ཀྱི་དམག་འཁྲུག་གི་ཁྲོད་ནས་ད་ག་རེ་ལབ་དགོས་རེད། ས་རྒྱུས་དང་ཆུ་རྒྱུས་ཡོད་མེད་ཤིང་ནགས་དང་དེ་འདྲ་ནང་ལོགས་ལ་དམག་འཁྲུག་རྒྱག་ཡོང་དུས་འདི་ཚོ་ནང་ལོགས་ལ་ཝེ་ཏི་ནམ་གྱི་དམག་མི་དེ་ཚོ་རང་བཞིན་གྱིས་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཉམས་མྱོང་ཟེར་ན་མི་འདུག་དེ་ཚོ་ལ་རྒྱུས་ཡོད་ཚར་དུས་ཨ་མི་རི་ཀ་གི་དམག་དཔུང་གིས་ལག་མ་འཁེལ་བ་གི་རྒྱུ་མཚན་གཙོ་བོ་དམག་གི་ཐབས་ཇུས་དེ་འདྲ་ལ་བརྟེན་ནས་མཐའ་མ་ཨ་མི་རི་ཀ་དམག་མི་ཤི་འཐེན་བྱེད་དགོས་ཆགས་པའི་གི་གང་ལྟར་དེ་འདྲ་གི་ལོ་རྒྱུས་ཡོད་བསྡད་པའི་བཤད་ལེ་རེད་བ། དེ་ཡིན་ཙང་པ་དེ་ནང་བཞིན་གྱི་ཨི་རན་ནང་ལོགས་ནས་ཨ་མི་རི་ཀ་གི་དམག་མི་ལ་ཡོང་མི་སྲིད་པ་མ་ཡིན་པ་གི་དེ་འདྲ་གི་གནད་དོན་ཆགས་འདི་ཧ་ཅང་ཧ་ཅང་གི་ཉེན་ཁ་ཚབས་ཆེ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཡིན་པ་ཡིན་ནའི་ད་དེ་ཡི་ཨ་ནི་ཀྱི་དམག་འཐབ་འདི་གི་ཁྲོད་ནས་གདམ་ཁ་ཅིག་རེད་བསྡད་གི་ཡོད་པ་ཟེར་གི་རེད་བ། དེ་རྒྱུ་མཚན་ཅི་རེད་ཟེར་ན་གལ་སྲིད་ཨ་མི་རི་ཀ་གི་དམག་དཔུང་ཕི་ནང་ལ་བཙན་འཛུལ་བྱས་ནས་ཁ་གི་ཨ་ལན་དུ་ལོག་ཡ་འདི་བཙན་བཟུང་བྱེད་ཐུབ་ཟེར་བ་ཡིན་ན་དེ་ནས་ད་ཤི་དོང་ར་མ་སོང་ན་རྩ་བ་གཅོད་ཐུབ་རྒྱུ་དང་ཨི་རན་གི་ད་ལྟ་གི་ཅིག་ས་བཟུང་བསྡད་ས་འདྲ་གི་གཙོ་བོ་འདྲ་དེ་ཨ་ནི་ཨ་མི་རི་ཀ་གི་ཅི་ཟེར་དགོས་རེད། སྟངས་འཛིན་འོག་ལ་ཡོད་ཚར་དུས་དེ་ནི་ཕམ་པ་རྒྱབ་རྒྱུ་ལ་རང་བཞིན་གྱི་ཁོ་རང་ཚོ་ལ་ལག་ཆ་ཆེན་པོ་ཅིག་ཡོད་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གདམ་ཁ་བཞི་པ་དེ་ཅི་རེད་ཟེར་ཙམ་པ། གདམ་ཁ་བཞི་པ་དེ་ད་ད་ལྟ་ཨ་མི་རི་ཀ་གི་ཞབས་ཏུ་འགོ་བཙུགས་ཟིན་པའི་གི་གནས་ཚུལ་ཐོན་བསྡད་པ་ཅི་ཟེར་ན་ཆུ་ལམ་གི་ཐོག་ནས་ཨི་རན་གི་ཚོང་འབྲེལ་གྲུ་གཟིངས་ཕར་འགྲོ་མཁན་ཡིན་ན་ཚུར་ཡོང་མཁན་ཡིན་ན་འཛམ་བུ་གླིང་དང་འབྲེལ་བ་བྱེད་མཁན་གི་དེ་ཚོ་གི་ཐོག་ནས་ཡིན་ན་རེད། ཨི་རན་གི་གྲུ་ཚུགས་གཞན་པ་རྒྱལ་ཁབ་གཞན་པ་གི་ནང་ལོགས་ཡོད་པ་དེ་ཚོ་ཚང་མ་ཨ་མི་རི་ཀ་གི་འགྲོ་སྐྱོད་མི་ཆོག་ཡ་བཀག་སྡོམ་བྱས་པའི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙང་མ་ད་དེ་ཞབས་ཏུ་ཁོ་རང་ཚོ་གི་འགོ་བཙུགས་ཚར་ལེ་རེད། དེ་ཡིན་ཙང་མ་ད་དེ་མུ་མཐུད་ནས་འགྲོ་དགོས་ཀྱི་དེ་མུ་མཐུད་ནས་འགྲོ་དགོས་ཡིན་ན་ད་ཧ་ལས་པ་གི་ཅི་ཟེར་དགོས་ཀྱི་འགྲོ་སོང་ཆེན་པོ་ཅིག་དཀའ་ལས་ཁག་པོ་ཅིག་ད་དེ་གི་ཕྱོགས་གཅིག་ནས་བཤད་ན་དེ་འདྲ་བཀག་སྡོམ་བྱས་པའི་ཐོག་ནས་ཨི་རན་གི་དཔལ་འབྱོར་དང་དེ་འདྲ་གི་ཐོག་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་སྤྲད་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འདུག་རེད། དེ་ཡིན་པ་ཡིན་ནའི་དེ་ནང་བཞིན་གྱི་དེ་ནང་ལ་བཀག་སྡོམ་བྱེད་རྒྱུ་འབྲེལ་བའི་ཐོག་ནས་དེ་གི་འགྲོ་སོང་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ཡོང་དུས་ད་དེ་དཀའ་ལས་ཁག་པོ་ཡིན་པ་ཡིན་ན་ཀྱང་ད་དེ་མུ་མཐུད་ནས་ཨ་ནི་ཅིག་བྱེད་དང་མི་བྱེད་ཟེར་རྒྱུ་འདི་གི་ཐོག་ནས་བྱས་པ་ཡིན་ན་དེ་ཙམ་གི་ཨི་རན་གི་དཔལ་འབྱོར་ལ་ཉམས་རྒུད་འགྲོ་ནས་མཐའ་མ་དེ་ལ་ཨ་ནི་དམག་ཕམ་པ་རྒྱབ་རྒྱུ་གི་ཡང་དེ་གི་ཐོག་ནས་གནད་དོན་ཡོང་སྲིད་ཀྱི་གདམ་ཁ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གདམ་ཁ་གཞན་པ་ལྔ་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་མུ་མཐུད་ནས་ཨ་ནི་ཅིག་ཁོ་གཉིས་བར་དུ་གྲོས་མོལ་དུ་འགྲོ་དུས་གྲོས་མོལ་དེ་གཙོ་བོ་དེ་ད་དེ་སྔོན་ཁོ་གཉིས་མཚན་རྟགས་འཇོག་པའི་གི་གོ་རྟོགས་ཚིག་ཐོ་ཅིག་ཡོད་རེད་བ། དེ་གི་ཐོག་ནས་འགྲོ་ནས་དེ་ནས་མཐའ་མའི་གི་དམག་འཁྲུག་དེ་མཇུག་སྒྲིལ་གྱི་ད་ཉི་མ་60་ཡོད་པ་ཟེར་ནས་སྔོན་མ་བཤད་དེ་རེད། ད་ཉི་མ་60་ཡོད་ལེ་མ་རེད། དེ་མང་པོ་ཅིག་འགྲོ་ཚར་ལེ་རེད། དེ་ཙམ་པ་ད་དེ་ནང་ལོགས་ལ་ཨ་ནི་གྲོས་མོལ་འགྲོ་རྒྱུ་གི་གནས་སྟངས་ཅིག་ཡོང་གི་རེད་དང་མ་རེད་ཟེར་དུས་ད་ད་ལྟ་དམག་འཁྲུག་འགོ་བཙུགས་ཚར་ལེ་རེད། ཨ་ནི་ཌོ་ནལ་ཊམ་ཕ་གི་བཤད་རྒྱུ་དེ་ཨ་ནི་ཁོ་གཉིས་བར་གོ་རྟོགས་ཚིག་ཐོ་དང་དེ་བཞིན་གྱི་ཨ་ནི་ཀྱི་མེ་འཕེན་མཚམས་འཇོག་ཟེར་ཡ་དེ་ཚོ་ཡོངས་སུ་རྫོགས་པ་ད་རྩ་མེད་འགྲོ་ཚར་རེད། ནུས་མེད་འགྲོ་ཚར་རེད་ཟེར་ནས་བཤད་ཚར་ལེ་རེད། དེ་ཡིན་ཙང་མ་ད་དེ་ལ་ནུས་པ་གང་ཡང་ཅིག་མེད་དེ་དུས་ཨ་ནི་འདི་མེད་པ་ཆགས་ཚར་དུས་ད་ཕན་ཚུན་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་རང་བཞིན་གྱི་རྩ་བ་ནས་མེད་པ་ཅིག་ཆགས་ཚར་ལེ་རེད། དེ་ཡིན་ཙང་མ་ད་མུ་མཐུད་ནས་ཞབས་ཏུ་གྲོས་མོལ་འགོ་བཙུགས་རྒྱུ་ཟེར་ཡོང་དུས་ཙམ་པ་ད་དེ་ཧ་ལམ་གྱི་ཡོང་མི་སྲིད་པ་འདྲ་ཅིག་ཡིན་པ་ཡིན་ནའི་ད་དེ་ཨ་ནི་ཅིག་ད་དམག་འཁྲུག་དངོས་སུ་མཇུག་སྒྲིལ་རྒྱུ་དང་ཨ་ནི་ཡུན་རིང་གི་ཐོག་ནས་ཕར་ཡག་པོ་ཅིག་ཡོང་རྒྱུ་ལ་ཁ་ཞེ་གཉིས་མེད་ཀྱི་ཨ་ནི་གྲོས་མོལ་བྱས་པ་ཡིན་ན་ད་དེ་ལམ་ཁ་ཅིག་ཡོད་བསྡད་པ་ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ད་གྲོས་མོལ་བྱས་པའི་གི་དེ་འདྲ་གི་བརྒྱུད་རིམ་མང་པོ་ཡོད་ལ་དེ་འདི་ནང་ལོགས་ནས་ཨ་ནི་ཅིག་མཇུག་འབྲས་ཡག་པ་ཅིག་རྩ་བ་ཉིད་ནས་ཐོན་མེད་པ་མ་ཟད་པའི་གི་མཐའ་མ་དེ་ལ་ག་རེ་ཆགས་རེད་ཟེར་ན་ད་ཁོ་ཕྱོགས་གཉིས་ཀ་གི་སྐད་ཆ་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཡིད་ཆེས་མེད་པ་ཆགས་རྒྱུ་དང་ད་གྲོས་མོལ་ཟེར་རྒྱུ་དེ་གཙོ་བོ་ཨ་ནི་ཅིག་གྲོས་མོལ་བྱས་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་ནི་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁ་དན་ཚིག་ལ་གནས་རྒྱུ་གི་ལས་ཀ་བྱེད་རྒྱུ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཡོང་གི་ཡོད་རེད་བ། མ་གཏོགས་པའི་ཕི་ནང་གྲོས་མོལ་བྱེད་པའི་སྐབས་སུ་སྐད་ཆ་བཤད་བཤད་དེ་ནི་གྲོས་མོལ་བྱེད་ཚར་དུས་དེ་ནི་ལས་ཀ་དངོས་སུ་བྱེད་པའི་སྐབས་སུ་ལ་གཞན་པ་ཅིག་བྱེད་བསྡད་པ་ཡིན་ན་ད་དེའི་ཡིད་ཆེས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་བ་མ་ཟད་དེ་ནི་དེའི་གི་རྙོག་དྲ་ཇེ་ཆེ་བཟོ་རྒྱུ་མ་གཏོགས་གནད་དོན་གང་ཡང་ཅིག་མེད་པའི་ཆགས་འགྲོ་གི་རེད་བ། དེ་ཡིན་ཙང་པ་ད་ཁོ་གཉིས་ཀྱི་ཆི་ཟེར་དགོས་རེད་ཅིག་གྲོས་མོལ་གྱི་བརྒྱུད་རིམ་མང་པོ་ནང་ལ་བལྟ་བ་ཡིན་ན་གནད་དོན་དེ་ནང་བཞིན་ཅིག་སོང་བསྡད་པའི་གི་གནད་དོན་ཆགས་ཡོང་དུས་ད་གྲོས་མོལ་བྱེད་རྒྱུ་འགོ་བཙུགས་རྒྱུ་ཟེར་རྒྱུ་དེ་ལ་ནུས་པ་དེ་ཙམ་ཅིག་མེད་པའི་གི་གནད་དོན་ཅིག་ཆགས། གྲོས་མོལ་བྱེད་དགོས་ན་གཙོ་བོ་དེ་གཅིག་གཅིག་ལ་ཡིད་ཆེས་དགོས་རྒྱུ། ཡིད་ཆེས་ཡོང་རྒྱུ་དེ་གཙོ་བོ་ཅི་རེད་ཟེར་ན་ཕྱོགས་གཉིས་ཀ་ནས་ལས་ཀ་དྲང་པོ་བྱེད་དགོས་རྒྱུ་དེ་རེད་བ། ད་སྐད་ཆ་བཤད་པ་ཡིན་ན་སྐད་ཆ་ཁ་དན་ཚིག་ལ་གནས་རྒྱུ་དང་ད་དེ་ད་ལྟ་ཕྱོགས་གཉིས་ཀ་ནས་ཡོང་གི་མེད་པའི་གི་གནད་དོན་ད་གཅིག་གཅིག་ལ་སྐྱོན་འཛུགས་བྱེད་རེས། དེ་ཡིན་ཙང་མ་གྲོས་མོལ་དེ་གདམ་ཁ་གཅིག་ཡིན་པ་ཡིན་ན་ཀྱང་འདི་ལ་ཨ་ནི་ཧ་ཅང་གི་ཚད་དམའ་པོ་མ་གཏོགས་ད་ལྟ་གི་གནས་བབ་མེད་པ། དེ་ད་ལྟ་ཡིན་ན་དམག་འཁྲུག་འགྲོ་བཞིན་པའི་གི་དེ་འདྲ་གི་ཁྲོད་ནས་རེད་ནི་ར་མ་རེད། དེ་གཅིག་རེད། ད་མཐའ་མ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ད་གཞན་པ་གཅིག་དེ་ཨ་མི་རི་ཀ་གི་མུ་མཐུད་ནས་ད་དམག་འཁྲུག་དྲག་རྒོལ་བྱས་པའི་གི་ཁྲོད་ནས་དེ་ཁོ་རང་ཚོ་གི་བཤད་པ་ནང་བཞིན་གི་ད་ཞི་བདེ་ཟེར་རྒྱུ་དེ་དྲག་པོ་གི་ཐོག་ནས་ཡོང་རྒྱུ་ཟེར་ཡ་ཅིག་རེད་བ། Peace through strength ལོ། དེ་གི་ཐོག་ནས་བཤད་ཡོང་དུས་ད་དྲག་རྒོལ་མུ་མཐུད་ནས་བྱས་ནས་ད་དྲག་རྒོལ་བྱེད་རྒྱུ་དེ་ཨི་རན་གི་དམག་གི་ད་དེ་ནས་འབར་མདེལ་རྒྱག་ས་འདྲ་དང་ད་དེ་འདྲ་གི་ཐོག་ལ་མ་ཡིན་པ་ད་གཙོ་བོ་དེ་ད་ལྟ་ཨི་རན་ལ་ལྷག་བཞིན་པའི་གི་དམག་མི་དམག་དཔོན་གཙོ་བོ་ག་རེ་ག་རེ་ལྷག་འདུག་ད་དེ་ཚོ་ཨ་ནི་བསད་རྒྱུ་དེ་ཨ་ནི་ཅིག་ད་ཐོ་ལང་འདྲ་མ་སོང་ན་མཐའ་མ་འདྲ་ཅིག་ཆགས་བསྡད་གི། ད་དམག་དཔུང་ཅིག་ཡིན་པ་ཡིན་ན་འདི་གི་དམག་དཔོན་གཙོ་བོ་དེ་ཚོ་བསད་ཐུབ་སོང་བ་ཡིན་ན་ད་འོག་གི་དེ་ཚོ་དང་ཨ་ནི་ཅིག་ལས་སླ་བོ་ཞེ་པོ་ཅིག་དབང་དུ་བསྡུ་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ད་འཛམ་གླིང་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དེ་འདྲ་ཆགས་བསྡད་གི་ཡོད་རེད་བ། དེ་ནི་དཔེ་གསོན་ཤོས་དེ་དེ་རིང་ཁ་སང་ཡིན་ན་ཨི་ཟི་རལ་གི་ཧ་མ་སི་གི་འགོ་གཙོ་དེ་ཚོ་ག་འདྲ་བསད་སོང་འདི་ལ་བལྟ་བ་ཡིན་ན་རང་བཞིན་གྱི་གནས་སྟངས་ཅིག་ཆགས་བསྡད་གི་ཡོད་རེད། འགོ་གཙོ་དེ་ཚོ་བསད་ཚར་དུས་དམག་གི་དཔུང་དེ་འདྲ་ཡིན་ན་རང་བཞིན་གྱི་ནུས་མེད་ཆགས་འགྲོ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་གདམ་ཁ་གཞན་པ་གཅིག་དེ་གྲུབ་པ་འདྲ་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་མུ་མཐུད་ནས་དཔུང་འཇུག་བྱས་ནས་དཔུང་འཇུག་བྱས་པའི་ཁྲོད་ནས་ད་ཁོ་རང་ཚོ་སྔོན་མ་ནས་བཤད་བསྡད་པའི་གི་ཨ་ནི་ས་ཆ་དེ་ཚོ་ལ་ཡང་བསྐྱར་ཡང་བསྐྱར་དྲག་རྒོལ་བྱས་བསྡད་ཡོད་མ་ཡིན་པ་བྱས་ད་འབར་མདེལ་བཞག་ས་འདྲ་དང་དམག་གི་ལྟེ་གནས་འདྲ་དང་ད་དགོས་ཡ་དེ་ཅི་རེད་ཟེར་ན་ད་ལྟ་ལྷག་བཞིན་པའི་གི་ཨི་རན་དམག་དཔུང་གཙོ་བོ་དེ་IRGC་ལོ་ཡ་འདི་ཡིན་དུས་འདི་གི་དམག་དཔོན་གཙོ་བོ་དེ་ཚོ་བསད་རྒྱུ་དང་དེ་བཞིན་གི་ཨི་རན་གི་སྲིད་དོན་གི་མི་སྣ་གཙོ་འཛིན་དང་དབང་ཆ་ཡོད་མཁན་འགའ་ཡོད་པ་བཤད་བསྡད་ལེ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་རེ་རེ་གཅིག་གཉིས་བྱས་ནས་རྩ་མེད་བཟོ་ཐུབ་ཡག་གི་གནད་དོན་བྱུང་བ་ཡིན་ན་འདི་གི་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ཐབས་ཤེས་ཅིག་ཡོད་བསྡད་པ་ཡིན་པ་ཡིན་ནའི་དམག་འཁྲུག་འདི་དེ་འདྲ་བྱས་ནས་མཇུག་སྒྲིལ་ཐུབ་པ་ཡིན་ན་ཀྱང་འདི་ཡང་ཡུན་རིང་པོ་བརྟན་དང་མ་བརྟན་ཟེར་ཡོང་ཙམ་པ་འདི་ཡུན་རིང་པོ་མི་བརྟན་ཡག་གི་ཉེན་ཁ་ཇེ་ཆེ་འགྲོ་ཅིག་གི་ཡང་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ད་ལྟ་བར་དུ་ལས་ལྟ་བ་ཡིན་ན་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་གདམ་ཁ་ཆེ་ཤོས་འདྲ་ཅིག་ཆགས་བསྡད་པ་ཡིན་པ་ཡིན་ན་ད་ལྟ་བར་དུ་ལས་དེ་ཚོ་ཨ་ནི་ཅིག་རྩ་བ་ཉིད་ནས་ལེགས་གྲུབ་བྱུང་མེད་པ་རེད། དེ་ལེགས་གྲུབ་བྱུང་མེད་པ་ཡིན་ན་ཀྱང་ད་མུ་མཐུད་ནས་དམག་འཁྲུག་རྒྱག་དགོས་པའི་གནད་དོན་འདི་འདྲ་གི་ཐོག་ནས་ཨ་ནི་གདམ་ཁ་འདི་ཚོ་ནང་ལོགས་ནས་ད་གཅིག་ཙམ་མ་གཏོགས་ཨ་ནི་འགྲོ་ས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་ད་དེ་ཚོ་ཕྱོགས་གཅིག་ནས་བཤད་ན་ད་གདམ་ཁ་ད་ཡོད་ཡོད་མེད་མེད་ཡིན་པ་ཡིན་ནའི་དེ་ཚོ་འགྲོ་རྒྱུ་ཟེར་གྱི་དེ་ཡས་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་དེ་ནས་ཉེན་ཁ་ཆེན་པོ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་རེད་འདུག་དེ་ཡིན་ཙམ་པ་ནས་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཉག་ད་ལ་ཡང་ལོང་ཤོང་ཉི་ཐང་ནས་ཟབ་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།